གསང་གསུམ་གྱིས་བསྡུས་པའི་ངེས་འབྱིན་ཆ་མཐུན་ཞེས་པ་སྟེ། ད་འདི་གནས་སྐབས་ཀྱི་ངེས་འབྱིན་ཆ་མཐུན་དེ་རྟེན་སྟོབས་ཀྱི་དབང་དུ་བྱས་སོང་ན་ནི། ད་ལྟ་གཞན་དོན་གྱི་ལྡོག་ཆ་ནས་བསྟན་ཞིང་རྗེས་ཐོབ་ཀྱི་མཁྱེན་པ་ཡོད་དགོས་པ་ལྟ་བུ་ཞིག་རེད་དེ། དེ་བཞིན་དུ་གོང་དུ་ད་ལྟ་སྐབས་དང་པོ་གི་གནས་སྐབས་སུ་མཉམ་གཞག་གི་ལྡོག་ཆ་ནས་བསྟན་པའི་སྒོ་ནས། སྐབས་དང་པོ་དངོས་བསྟན་གྱིས་བསྡུས་པའི་གི་སྦྱོར་ལམ་དེ། དམིགས་རྣམ་སོགས་ལྔ་ཡི་སྒོ་ནས་ཚད་མེད་བཞིའི་སྦྱོར་ལམ་ཁྱད་པར་དུ་འཕགས་པའི་གི་སྒོམ་བྱུང་གཙོ་བོར་གྱུར་པའི་ཞེས་པ་ལ་སོགས་པ་ད་དེ་འདྲ་འདྲ་ཅིག་དེ་ནས་བཞག་དེ་ཡོད་རེད་ལས། འདི་དག་ལ་དེ་ནས་ལུས་པ་གསུམ་ཆར་ལ་དམིགས་ནས་རྣམ་པ་རང་བཞིན་གྱིས་དོན་གྲུབ་པའི་རྗེས་ཐོབ་ཀྱིས་བསྡུས་པའི་སྒོམ་བྱུང་གཙོ་བོར་གྱུར་པའི་བྱང་ཆུབ་སེམས་མཆོག་གི་མཁྱེན་པ་ཞེས་པ་ལྟ་བུ་དེ་འདྲའི་གསུངས་ཏེ། སྤྱིར་བཏང་གི་འདིར་སྒོམ་བྱུང་གཙོ་བོར་གྱུར་པ་ཞིག་ནི་ད་ལྟ་ཤེས་བྱེད་རེད། སྦྱོར་ལམ་གྱི་གནས་སྐབས་སུ་ཡང་སྤྱིར་བཏང་ནས་ད་ལྟ་སྒོམ་བྱུང་གཙོ་བོར་གྱུར་པའི་མཁྱེན་པ་ད་ལྟ་ཡོད་པས་ཁྱབ་པ་ཡོད་མི་ཡོད་ཟེར་ན། སྦྱོར་ལམ་ཡིན་ན་སྒོམ་བྱུང་གཙོ་བོར་གྱུར་པའི་མཁྱེན་པ་ཡིན་པས་མ་ཁྱབ་པ་བཟོ་ལྟ་འདྲ་ཞིག་བྱས་ནས་བསྟན་ཏེ། ད་ལྟ་རྗེས་ཐོབ་ཀྱི་གནས་སྐབས་སུ་ཐོས་བསམ་གྱིས་བསྡུས་པའི་གི་མཁྱེན་པ་ཞིག་སྲིད་པའི་གི་ཕྱིར་རོ་ཞེས་པ་ལྟ་བུ་དེ་འདྲའི་ཚུལ་གྱི་སྒོ་ནས་ཡིན་ན་རབ་གསལ་གྱི་གནས་སྐབས་སུ་བསྟན་ཏེ་འདུག་སྙམ་པ་ལྟ་བུ་ཅིག་རེད་དེ་འདི་རེད། ད་ལྟ་སྦྱོར་ལམ་གྱི་གནས་སྐབས་སུ་ཡང་། ད་འདི་ན་ལ་དེ་དཔེར་ན་དམིགས་རྣམ་སྔོན་དུ་སོང་བའི་གང་ཟག་གི་རྒྱུད་ཀྱི་མཁྱེན་པ་ལྟ་བུ་ལ་བསམ་བློ་གཏོང་ན། དེ་ཡང་སྒོམ་བྱུང་གཙོ་བོར་གྱུར་པའི་མཁྱེན་པ་ཨེ་རེད་མི་རེད་ཟེར་འོང་ན། སྤྱིར་བཏང་གི་ནི་དམིགས་རྣམ་སྔོན་དུ་སོང་བའི་གང་ཟག་གི་རྒྱུད་ཀྱི་རྣམ་འགྱུར་མངོན་སུམ་ཟེར་གྱི་དེ། དེ་ནི་ཕལ་ཆེར་དབང་དོན་གྱི་ཚུལ་གྱི་སྒོ་ནས་ལྡན་ཞིང་། དེ་ནི་ད་ལྟ་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བ་ལ་དབང་དོན་ཚུལ་གྱི་སྒོ་ནས་ལྡན། རྒྱུན་ཞུགས་ལ་སོགས་པ་འདི་སོགས་ལ་ཉོན་མོངས་ལྷག་མ་སྤོང་དགོས་པའི་དང་མངོན་དུ་འགྱུར་བ་ཡོད་སྲིད་ཞེས་པ་ལྟ་བུ་དེ་འདྲའི་གསུངས་དེ་ལས། དབང་དོན་ཚུལ་གྱི་སྒོ་ནས་ལྡན་ཞེས་པའི་གོ་དོན་དེ་ལ། དེ་ནི་སྦས་དོན་ཟབ་མོ་གི་གནས་སྐབས་སུ་ཡང་། བྱང་སེམས་ཀྱི་སྡོམ་པ་གི་མཚན་ཉིད་དུ་འཇོག་པའི་གི་ཚེ་ན། སྤྱིར་བཏང་གི་བྱང་སེམས་ཀྱི་སྡོམ་པ་ཡིན་ན་སེམས་བསྐྱེད་ཡིན་པའི་སྐབས་ཀྱི། དེ་ཡང་འདི་སེམས་བསྐྱེད་ཀྱི་མཚན་ཉིད་དུ་འཇོག་པའི་གི་ཚེ་ན་ཀུན་མཁྱེན་བླ་མས་རྫོགས་པའི་སངས་རྒྱས་ཀྱི་སྒྲིབ་པ་ཁྱད་པར་བ་གང་ཞིག་དེ་ནི་མི་མཐུན་ཕྱོགས་སྤོང་བའི་སེམས་པ། ད་ལྟ་དབང་དོན་རྒྱུན་ཆགས་པ་ཞེས་པའི་སྒོ་ནས་བཞག་ཡོད་རེད། དེ་དབང་དོན་རྒྱུན་ཆགས་པ་ཟེར་གྱི་དེ་གནས་སྐབས་སུ། ཁོ་རང་མངོན་གྱུར་བློ་མངོན་གྱུར་དེ་ཅི་མེད་ན་ཡང་། དེ་ནས་བྱེད་པ་མ་ཉམས་པའི་ཚུལ་གྱི་སྒོ་ནས་ཚད་མ་འདི་ཚོ་གི་གནས་སྐབས་སུ་བློ་དེ་དང་དེ་བྱེད་པ་མ་ཉམས་པའི་ཚུལ་གྱི་སྒོ་ནས་ཡོད་རེད་ཞེས་བཤད་པ་ལྟར་དུ་ད་དེ་འདྲའི་འདྲ་ཅིག་བཤད་ཀྱི་ཡོད་རེད་ལས། དེ་ནང་བཞིན་བྱས་ནས་དེ་ནས་དམིགས་རྣམ་སྔོན་དུ་སོང་བའི་གང་ཟག་གི་འདི་ཚོ་གི་རྒྱུད་ཀྱི་རྣམ་འགྱུར་མངོན་སུམ་དུ་དེ་འདྲའི་ཚུལ་གྱི་སྒོ་ནས་ཡོད་ཞེས་གསུངས་ལ་རེད། ད་དམིགས་རྣམ་སྔོན་དུ་སོང་བའི་གང་ཟག་གི་རྒྱུད་ཀྱི་རྣམ་འགྱུར་མངོན་སུམ་དེ་དེ་འདྲ་ཡོད་འོང་སྟེ། སྦྱོར་ལམ་དང་ཚོགས་ལམ་གཉིས་གནས་སྐབས་སུ་སྒོམ་བྱུང་གཙོ་བོར་གྱུར་པའི་གི་མཁྱེན་པ་ཨེ་ཡིན་མིན་ཡིན་ཟེར་འོང་ན། དེ་སྒོམ་བྱུང་གཙོ་བོར་གྱུར་པའི་མཁྱེན་པ་ཡིན་པའི་གི་རྒྱུ་མཚན་ཅི་འདྲ་ཡོད་མ་རེད་སྙམ་པ་ལྟ་བུ་ཅིག་རེད། དེ་འདི་ལ་བསམ་བློ་ཅིག་བཏང་འོང་དུས་དེ་སོང་ཡང་དཔེར་ན་སྦྱོར་ལམ་གྱི་གནས་སྐབས་སུ་ཡོན་དུ་གྱུར་དེའི་བློ་དེ་སྒོམ་བྱུང་ཡིན་པའི་ཆ་དེ་ཅི་འདྲ་མི་འགྲོ་སོང་འདྲ་ཅིག་རེད། དེ་འདི་ལས་དམིགས་རྣམ་སྔོན་དུ་སོང་བའི་གང་ཟག་གི་རྣམ་འགྱུར་མངོན་སུམ་དེ། དེ་ཙམ་དུ་མ་ཟད་པ། རྗེས་ཐོབ་ཀྱི་གནས་སྐབས་སུ། རྗེས་ཐོབ་ཀྱིས་བསྡུས་པའི་གི་མཁྱེན་པ། ཡིན་ན་ཡང་དེ་ན་ལ། ཐོས་སོགས་ཀྱིས་བསྡུས་པའི་གི་མཁྱེན་པ་ཅིག་ཡོད་རེད་ཞེས་པ་ལ་སོགས་པ་དེ་འདྲའི་སྒོ་ནས་ཀུན་མཁྱེན་བླ་མས་ཀྱིས་གསུངས་འགྲོ་བཞིན་འདུག་སྟེ། དེ་ན་སྦྱོར་ལམ་ཡིན་ནས་བཟུང་སྟེ་མཐའ་གཅིག་ཏུ་ཆ་གཅིག་ཨེ་ཡོད་ན་སྙམ་པ་ལྟ་བུ་ད་དེ་འདྲ་ཡོད་རེད། དེ་བསམ་བློ་གཏོང་དགོས་རེད་ལས། སྤྱིར་ད་ལྟ་འདིའི་ཐད་དུ་ད་ཐར་པ་ཆ་མཐུན་ཟེར་གྱི་འདུག་རེད་དེ། ཐར་པ་ཆ་མཐུན་ཟེར་འོང་དུས་ད་ཀུན་མཁྱེན་རོང་སྟོན་ཆེན་པོ་གིས་གསུངས་འོང་དུས་ཐར་པ་ཆ་མཐུན་ཟེར་གྱི་དེ། སྤྱིར་བཏང་གི་རྟེན་གྱི་གང་ཟག་གི་དབང་དུ་བྱས་ན་འདོད་པའི་གི་ལྷ་དང་། དེ་བཞིན་དུ་མི་ཡིན་ན་ཡང་ད་ལྷ་སུམ་ཅུ་སྐྱེས་པ་བུད་མེད་ལ་སོགས་པ་འདི་ཚོ་གི་རྟེན་ཅན་འདྲ་པོ་དང་། ངོ་བོ་དེ། དེ་ནི་ད་ལྟ་མི་མཐུན་ཕྱོགས་སྤོང་བའི་སྒོ་ནས་ད་ལྟ། དེ་ནི་སེམས་པ་མཚུངས་ལྡན་དེ་ཚུལ་ཁྲིམས་དང་། དེ་ནི་སྦྱིན་པ་ལ་སོགས་པའི་གི་དེ་ནི་ད་ལྟ་ངོ་བོ་སུ་གྱུར་པའི་སྒོ་ནས་དེ་འདྲའི་ཞིག་རེད་ཞེས་པའི་སྒོ་ནས་བཤད་རེད། དེ་ཡང་འདི་ན་ལ་སྤྱིར་བཏང་ནས་སྒོམ་བྱུང་འདྲ་ཅིག་གི་བློ་ཞིག་ཡོད་པ་འདྲ་ཅིག་བཟོ་ལ་བྱས་ནས་རྩོད་ར་སོགས་ནང་གི་ཅི་བསྟན་འགྲོ་བཞིན་འདུག་སྟེ། ཡིན་ན་ཡང་ད་དེ་རྩོད་ར་སོགས་དགོངས་པ་མ་རེད་མ་ཡིན་ཟེར་དགོངས་ཉན་པ་ལྟ་བུ་ཅིག་རེད། དེ་འདིའི་ཐད་དུ་ད་ཐར་པ་ཆ་མཐུན་ཞེས་ས་གི་ཐད་དུ་ད་ལྟ་ཀུན་མཁྱེན་བླ་མའི་ཡོན་ཏན་རབ་གསལ་གྱི་ནང་གི་ཕར་ལྟ་འདུག་ཅིག་ཡིན་ན། ཐར་པ་ཆ་མཐུན་གནས་སྐབས་སུ་སྒོམ་བྱུང་གཙོ་བོར་གྱུར་པ་དེ་ཨེ་ཡོད་མི་ཡོད་ཟེར་འོང་ན། དེ་རང་ལུགས་ལ་དེ་ནས་ཐར་པ་ཆ་མཐུན་གནས་སྐབས་སུ་སྒོམ་བྱུང་གཙོ་བོར་གྱུར་པ་གི་བློ་དེ་མེད་ཞེས་པའི་སྒོ་ནས་བཞག་འགྲོ་གི་རེད་ལས། དེ་སྒོམ་བྱུང་གཙོ་བོར་གྱུར་པ་ཞེས་པ་ལྟ་བུ་དེ་བྱས་འོང་དུས་ནོ། ད་དེ་བ་ཟེར་ས་མ་རེད་གོ། ད་ལྟ་ཕྱི་དོན་རབ་གསལ་གྱི་གནས་སྐབས་སུ་སྒོམ་བྱུང་གི་བློ་ཡོད་པ་ཞིག་འདྲ་ཅིག་ཤེས་འགྲོ་ཟེར་གི། དེ་འདྲ་དེ་དང་སྒོམ་བྱུང་གཙོ་བོར་གྱུར་པ་གཉིས་ལ་དེ་ནི་ད་ལྟ་ཁྱད་ཆོས་ཤེས་འགྲོ་མེད་ན་ཨེ་ཡིན་ན་སྙམ་པ་ལྟ་བུ་ཞིག་རེད། དེ་སྒོམ་བྱུང་གཙོ་བོར་གྱུར་པ་ཞིག་ཚར་འོང་དུས་སྤྱིར་བཏང་གི་སྒོམ་བྱུང་ཡིན་པ་ཙམ་གྱིས་མི་ཚད་པ་དེ་སྒོ་ནས་དེ་ནི་བཞག་དགོས་རེད་ལས། གཙོ་བོ་དེ་ཚོགས་ལམ་དང་སྦྱོར་ལམ་དུ་སོང་གི་གནས་སྐབས་སུ། ད་ལྟ་ཐེག་པ་གཞན་ནས་གཞན་དུ་ཚུར་འཇུག་པ་ལྟ་བུ་གི་མངོན་རྟོགས་མ་ཡིན་པ། ཐེག་པ་རང་རང་གི་དེ་ནི་ལམ་དུ་དང་པོ་ནས་ཞུགས་ཀྱི། དེ་ཡང་མངོན་རྟོགས་གཞི་བཞག་བྱས་ན་ནི། རིམ་པ་བཞིན་ཡར་བགྲོད་པའི་གནས་སྐབས་སུ་ཚོགས་ལམ་གྱི་གནས་སྐབས་སུ་ཐོས་བསམ་གྱི་བློ་གཙོ་བོར་གྱུར་པ་ཟེར་ནི་རེད། སྦྱོར་ལམ་གྱི་གནས་སྐབས་སུ་སྒོམ་བྱུང་གི་བློ་གཙོ་བོར་གྱུར་པ་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་རང་དབང་གི་སྒོ་ནས་བཞག་འོང་ན་དེ་འདྲའི་རེད་ལ་རེད་དེ། དེ་སྒོམ་བྱུང་ཡིན་ན་སྒོམ་བྱུང་གཙོ་བོར་གྱུར་པ་ཡིན་པའི་གི་ཆ་བ་འདྲ་པོ་དེ་ཅི་ཨེ་ན་སྙམ་པ་ལྟ་བུ་ཅིག་རེད། དེ་ད་འདི་ན་ལ་ཚུལ་ར་ས་གི་གནས་སྐབས་སུ་ཞི་གནས་ཀྱི་ད་ལྟ་བློ་གང་འོང་དེ་སེམས་གནས་པའི་གི་ཐབས་དགུའི་སྟོབས་ཀྱི་སྒོ་ནས་རྫུ་འཕྲུལ་གྱི་བཀོད་པའི་ངོ་བོ་བྱས་པའི་སྒོམ་བྱུང་ཞིག་སྐྱེ་འོ་ཅིག་ཡོད་རེད་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་ད་ལྟ་ཤེས་འགྲོ་ཞིག་ཡོད་ལེ་རེད། དེ་རྫུ་འཕྲུལ་གྱི་བཀོད་པ་ཟེར་གྱི་དེ་ད་དྲན་པ་ཉེར་བཞག་ཡང་དག་སྤོང་བ་དང་རྫུ་འཕྲུལ་བཀོད་པ་ཞེས་པ་ལྟ་བུ་འདི་ཚོ་ཤེས་འོང་དུས། དེ་ན་ལ། སེམས་ཙམ་པ་ལྟ་བུ་ཡིན་ན་འདི་ན་ལ། མར་གོ་བྱེ་བྲག་སྨྲ་བ་ལྟ་བུ་ཡིན་ན་འདི་སྤྱིར་བཏང་གི་ཚོགས་ལམ་ཆེ་འབྲིང་ཆུང་གསུམ་གྱི་གནས་སྐབས་སུ་དེ་ནས་རིམ་པ་བཞིན་དུ་བཞག་འོང་བ་ལྟ་བུ་དེ་འདྲའི་རེད་དེ་གི་རེད། དེ་རྫུ་འཕྲུལ་གྱི་བཀོད་པ་ཟེར་གྱི་དེ་ཚོགས་ལམ་དྲན་པ་ཉེར་བཞག་ཡང་དག་སྤོང་བ་ད་ལྟ་ཚོགས་ལམ་ཆེན་པོ་གི་གནས་སྐབས་སུ་བཞག་བསྡད་པ་ལྟ་བུ་ཅིག་རེད། དེ་སེམས་ཙམ་པ་ལ་ཐལ་འགྱུར་ལ་ཡང་དེ་ཚོགས་ལམ་ནས་བཟུང་སྟེ་རྫུ་འཕྲུལ་བཀོད་པ་དེ་ཡོད་ཟེར། དེ་ཡང་སེམས་གནས་པའི་ཐབས་དགུ་ལ་སོགས་པའི་སྒོམ་པའི་སྟོབས་ཀྱི་སྒོ་ནས། འོ་སྒོམ་བྱུང་གི་ངོ་བོ་བྱས་པ་ཞིག་དེ་སྐྱེ་འོ་ཅིག་ཡོད་ལ་ལ་འདྲ་ཅིག་ཞིག་ནི་རྩི་ར་ཟེར་ན་གི་ཟེར་ཤེས་ལ། དེ་ཐར་པ་ཆ་མཐུན་ལ་སྒོམ་བྱུང་གཙོ་བོ་བྱས་པ་ཨེ་ཡོད་མི་ཡོད་ཟེར་ན་ཀུན་མཁྱེན་བླ་མས་མེད་གསུངས་རེད། དེ་སྒོམ་བྱུང་གི་བློ་ཡིན་ན་སྒོམ་བྱུང་གཙོ་བོ་བྱས་པ་ཡིན་པས་དེ་མ་ཁྱབ་པའི་ཚུལ་དང་འདྲ་ཞིག་བྱས་ནས་ཕར་བལྟས་དགོས་ཀྱི་ཨེ་ན་སྙམ་པ་ལྟ་བུ་ད་དེ་འདྲའི་དེ་ནས་རེད་དེ་རེད། གང་ལྟར་རུང་དེ་འདིའི་གནས་སྐབས་སུ་བསྟན་གྱི་གི་དེ་ནས་ད་ལྟ་ཐར་པ་ངེས་འབྱུང་ཆ་མཐུན་ཡིན་ནའང་འདྲ། སྐབས་དང་པོ་དངོས་བསྟན་དུ་གྱུར་པའི་གི་ངེས་འབྱུང་ཆ་མཐུན་ཡིན་ནའང་འདྲ་སྟེ། གཉིས་ཀ་གི་མཚན་ཉིད་ཀྱི་ཟུར་དུ་ལ་སྒོམ་བྱུང་གཙོ་བོ་གྱུར་པ་ཞེས་པ་ལྟ་བུ་ད་དེ་འདྲའི་ནི་བཞག་པ་ལྟ་བུ་ཅིག་རེད་དེ་རེད་ལས། ད་དེ་ཡང་འདི་ལ་ཡང་འདི་ནི་དམིགས་པ་སུམ་ཅན་ལ་དམིགས་ནས་རྣམ་པ་རང་བཞིན་དགེ་སྡིག་བླང་དོར་ལ་སྦྱོར་བ་སོགས་གསུམ་གྱིས་བསྡུས་པའི་ངེས་འབྱུང་ཆ་མཐུན་གསུམ་པ་གསུམ་ཚུལ་དེ་དེ་གསུམ་པོ་དེ་འདི་གི་འོག་ཏུ་དབྱེ་བ་ནི་ག་རིམ་པ་བཞིན་དུ་བརྩི་འཇུག་རེད། ཡིན་ན་རྩེ་མོ་གནས་སྐབས་སུ་ད་ལྟ་རྣམ་པ་དེ་གའི་དང་ཆུང་རྩེ་མོ་དེ་རྩེ་མོ་ཆུང་ངུ་འབྲིང་ཆེན་པོ་གསུམ་པོ་དེ་གི་རྣམ་པ་གསུམ་པོ་དེ་རིམ་པ་བཞིན་བརྩི། དེ་དམིགས་པ་གསུམ་སུམ་ཅན་ལ་དམིགས་པ་དེ་ནས་འདྲ་བ་ལས། རྣམ་པ་དང་པོ་དེ་རྩེ་མོ་ཆུང་ངུའི་གནས་སྐབས་སུ་རྣམ་པ་དེ་ནི་རང་མི་དགེ་བ་སྤོང་བ་ལ་སྦྱོར་བ་ཟེར་འོང་སྟེ། ད་ཚུལ་ར་ས་གི་གནས་སྐབས་སུ་དཔེར་ན་རང་དང་པོ་མི་དགེ་བ་སྤོང་བ་ལ་གནས་ཤིང་དེ་ཡང་སེམས་ཅན་གཞན་དེ་ཉིད་ཀྱང་མི་དགེ་བ་སྤོང་བ་ལ་སྦྱར་ཞེས་པ་ལྟ་བུ་དེ་འདྲའི་སྒོ་ནས་བཞག་ལེ། གཉིས་པ་ནི་ཡང་རང་གཞན་དགེ་བ་སྒྲུབ་པ་ལ་སྦྱར་ཟེར་དེ་འོ་ན་འདྲ་རེད། རང་དགེ་བ་སྒྲུབ་པ་ལ་གནས་ནས་ཕ་རོལ་པོ་དེ་ཉིད་ཀྱང་དགེ་བ་སྒྲུབ་པ་ལ་སྦྱར་བ་ཟེར་གྱི་དེ་ཟེར་ལེ་རེད། གསུམ་པ་ནི་རང་གཞན་སྟོང་ཉིད་སྒོམ་པ་ལ་སྦྱར་བ་ཟེར་ལེ་དེ། རང་སྟོང་ཉིད་སྒོམ་པ་ལ་གནས་ནས་ཕ་རོལ་པོ་དེ་ནི་སྟོང་ཉིད་སྒོམ་པ་ལ་སྦྱར་བ་ཞེས་པ་ལྟ་བུ་དེ་དེ་འདྲའི་འདྲ་ཟེར་བ་ལས། གསུམ་པའི་མཚན་ཉིད་ནི་དམིགས་པ་སུམ་ཅན་ལ་དམིགས་ནས་རྣམ་པ་རང་གཞན་བདེན་པ་ཤེས་པ་ལ་སྦྱོར་བ་སོགས་གསུམ་གྱིས་བསྡུས་པའི་ངེས་འབྱུང་ཆ་མཐུན་ཞེས་པ་ལྟ་བུ་དེ་རེད། དེ་ཡང་འདི་རིམ་པ་བཞིན་དུ་བཟོད་པ་ཆེ་འབྲིང་ཆུང་གསུམ་གྱི་གནས་སྐབས་སུ་དེ་ནས་ད་ལྟ་རྣམ་པ་གསུམ་པོ་དེ་གསུམ་གྱིས་བསྡུས་པ་ཟེར་གྱི་དེ་ཟེར་གསུམ་པོ་གོ་རིམ་བསྡུས་པ་ཟེར་གྱི་ཨེ་ཡིན་ན་སྙམ་པ་ལྟ་བུ་ཅིག་རེད་ལས། དེ་ཡང་ད་འདི་དམིགས་པ་གསུམ་འདྲ་བ་ལས་རྣམ་པ་དང་པོ། རང་གཞན་བདེན་པ་ཤེས་པ་ལ་སྦྱོར་བ་ཟེར་འོང་དུས། འོ། སྤྱིར་བཏང་གི་བདེན་པ་བཞིའི་གནས་ཚུལ་ཤེས་པ་ཙམ་ལ་སྦྱར་ན་ནི་ཚོགས་ལམ་དང་སྦྱོར་ལམ་སོགས་ཀྱི་གནས་སྐབས་སུ་ཡང་ཡོད་རེད། བདེན་པ་བཞིའི་གནས་ཚུལ་དངོས་སུ་ཤེས་པ་ལ་སྦྱར་ན་ནི་མཐོང་ལམ་ནས་སྦྱར་བསྡད་པ་ལྟ་བུ་དེ་རེད་ལས། གཉིས་པ་ནི་རང་གཞན་རྒྱུ་གཞི་གྱི་འབྲས་བུ་ཤེས་པ་ལ། ཤེས་པ་ལ་མངོན་དུ་བྱ་བའི་ཕྱིར་སྦྱོར་བ་ཟེར་འོང་རེད། གཉིས་པ་ནི་རང་གཞན་རྒྱུ་གཞི་གྱི་འབྲས་བུ་ཟེར་འོང་དུས་འདི་ཚིག་དོན་ར་ས་གི་གནས་སྐབས་སུ་ཕར་ཚིག་གི་འབྲུ་སྙན་ཐོག་ཐོག་ཅིག་འོང་འདྲ་བྱས་ན། རང་གཞན་རྒྱུ་གཞི། རྒྱུན་དུ་ཞུགས་པའི་ཟེར་གི་ད་ལྟ་དེ་བྱས་ནས་རྒྱུན་དུ་ཞུགས་པའི་འབྲས་བུ་ཤེས་པ་ལ། མ་རེད་གོ། རང་གཞན་རྒྱུན་དུ་ཞུགས་པའི་འབྲས་བུ་ཤེས་པ། ད་ལྟ་མངོན་དུ་བྱ་བའི་ཕྱིར་བྱ་བ་ཞེས་པའི་སྒོ་ནས་ལ་དེ་ཟེར་གི་ད་ལྟ་ཤེས་པ་ལ་ཟེར་མི་བྱས་ནས་རང་གཞན་རྒྱུན་དུ་ཞུགས་པའི་འབྲས་བུ་ཤེས་པ་ལ། མ་རེད་གོ། རང་གཞན་རྒྱུན་དུ་ཞུགས་པའི་འབྲས་བུ་ཤེས་པ་མངོན་དུ་བྱ་བའི་ཕྱིར་བྱ་བ་ཞེས་པ་ལྟ་བུ་ཟེར་འོང་སྟེ། རྒྱུ་གཞི་གྱི་འབྲས་བུ་ནི་དེ་ཤེས་བྱ་ནི་དེ་ཤེས་པའི་བློ་མངོན་དུ་བྱ་བའི་ཕྱིར་སྦྱོར་བ་མངོན་དུ་བྱ་བའི་ཕྱིར་ལ་སྦྱོར་བ་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅན་བྱས་ཏེ། དེའི་ཐད་དུ་ལ་དཔེར་ན་བྱང་སེམས་ཁོ་རང་གིས་རྒྱུན་དུ་ཞུགས་པའི་འབྲས་བུ་དེ་ནི་ད་ལྟ་ཤེས་པ་དེ་ཤེས་ནི་རེད་དེ། ཡིན་ན་ཡང་རྒྱུན་དུ་ཞུགས་པའི་འབྲས་བུ་ལ་བཞག་ལེ་ཨེ་རེད་མི་རེད་ཟེར་འོང་ན། དེ་མ་རེད་ཟེར་འོང་དུས་ད་འདི་ཉན་ཐོས་ཀྱི་རིགས་ཅན་དཔེར་ན་རྒྱུན་དུ་ཞུགས་པ་མ་ཐོབ་པ་འདི་དག་ཐམས་ཅད་རྒྱུན་དུ་ཞུགས་པ་ལ་བཞག་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་གསུངས་འགྲོ་ཟེར་རེད་ལས། རང་གཞན་རྒྱུ་གཞི་གྱི་འབྲས་བུ་ཤེས་པ་ལ་མངོན་དུ་བྱ་བའི་ཕྱིར་སྦྱོར་བ་ཟེར་ཏེ། གོ་ས་གཞན་གྱི་དབང་དུ་བྱས་ན་དེ་རྒྱུ་གཞི་གི་འབྲས་བུ་མཚན་ཉིད་པ་ལ་ཕར་བཞག་ལེ་རེད་ཟེར་ན་ཡང་ནི་དེ་འདྲ་གོ་རྒྱུ་ཅིག་ཨེ་ན་སྙམ་པ་ལྟ་བུ་ཅིག་རེད། དེ་རང་གཞན་རྒྱུ་གཞི་གྱི་རྒྱུན་དུ་ཞུགས་པའི་འབྲས་བུ་ད་ལྟ་ཤེས་པ་མངོན་དུ་བྱ་བའི་ཕྱིར་བྱ་བ་ཟེར་འོང་དུས་ད་རྒྱུ་གཞི་གྱི་འབྲས་བུ་ཤེས་པ་དེ་ནི་མངོན་དུ་བྱ་བའི་ཕྱིར་བཞག་འོང་ན། དཔེ་ཐོག་ཆ་བཞག་འོང་ན་རྒྱུ་གཞི་གྱི་འབྲས་བུ་དེ་དེ་ནི་ད་ལྟ་དེ་རེད་དེ་གི་ལས། འོ། དེ་ནི་ད་ལྟ་རྣམ་གྲོལ་ལམ་དང་ད་སོ་སོར་ཐར་པའི་འགོག་པ་འདི་ཚོ་རེད་དེ་རེད། རྣམ་གྲོལ་ལམ་དེ་ད་དེ་རེད་དེ་རེད་དེ། དེ་འདྲའི་དེ་མངོན་སུམ་དུ་ཤེས་པ་དེ་ལ་བསམ་བློ་གཏོང་ན་ནི་ལམ་ཤེས་དགོས་ཟེར་ཡོད་རེད་དེ། ས་དང་པོ་ཡན་ཆད་ལ་དགོས་ཟེར་གི་ལས། ས་དང་པོ་ཡན་ཆད་ལ་དགོས་ཚར་འོང་དུས་བསམ་བློ་ཅིག་གཏོང་འོང་དུས་འདི་འདྲའི་འདྲ་པོ་དེ། རང་གཞན་རྒྱུ་གཞི་གྱི་འབྲས་བུ་ཤེས་པ་མངོན་དུ་བྱ་བའི་ཕྱིར་སྦྱོར་བ་ཟེར་འོང་དུས་རང་ཡང་དེ་ནི་ད་ལྟ་རྒྱུན་དུ་ཞུགས་པའི་གི་འབྲས་བུ་ཤེས་པ་ལ་དེ་ནི་ད་ལྟ་མ་ད་གནས་ནས་གཙོ་བོ་བརྗོད་ས་མ་རེད་དེ། རང་ཡང་ ད་ལམ་ཤེས་དེ་ནས་རྒྱུད་ལ་སྐྱེད་པར་བྱེད་པ་ལ་གནས་ཞེས། ཕ་རོལ་པོ་ཡང་ལམ་ཤེས་རྒྱུད་ལ་སྐྱེད་པ་ལ་འགོད་ཞེས་པ་ལ་སོགས་དེ་འདྲའི་འདྲ་ཞིག་གོ་རྒྱུ་བྱས་ན་ཡང་ད་ལྟ་རྒྱུན་དུ་ཞུགས་པའི་འབྲས་བུ་དེ་ཤེས་བྱ་བྱས་ནས་དེ་ཤེས་པའི་བློ་དེ་ལམ་ཤེས་ལ་བྱས་ན་ནི་དེ་ནི་ད་ལྟ་གོ་རྒྱུ་ཅིག་ཀྱང་ཡོད་ནི་རེད་ཟེར་ན་བྱས་ནི་རེད། དེ་འདི་རྒྱུན་ཞུགས་ཀྱི་འབྲས་བུ་མཚན་ཉིད་པ་དེ་མངོན་དུ་བྱ་བའི་ཕྱིར་ཟེར་ན་ནི་སྤྱིར་བཏང་གི་དེ་ཤེས་ཤེས་ལེ་རེད་དེ། ཡིན་ན་ཡང་ཇི་ལྟར་གསུངས་ཀྱི་ན་སྐབས་སུ། ཐབས་ཀྱི་སྒོ་ནས་མངོན་དུ་བྱ་ནི་མ་རེད་ཞེས་པ་ལྟ་བུ། ད་དེ་འདྲའི་འདྲ་ཞིག་དེ་དེང་གི་ལ་རང་གཞན་རྒྱུན་ཞུགས་ཀྱི་འབྲས་བུ་ཤེས་པ་ལ་མངོན་དུ་བྱ་བའི་ཕྱིར་སྦྱོར་བ། གསུམ་པ་ནི་རང་གཞན་བྱང་སེམས་སྐྱོན་མེད་པ་ལ་སྦྱོར་བ་ཞེས་པ་ལྟ་བུ་དེ་འདྲའི་ཟེར་འོང་དེ། བྱང་སེམས་སྐྱོན་མེད་པ་ཟེར་འོང་དེ། ད་ལྟ་ཕྱིར་མི་ལྡོག་པའི་བྱང་སེམས་འདྲ་དེ་འདྲའི་འདྲ་ཅིག་ལ་གོ་རྒྱུ་ཡིན་ན་ཅིག་རང་གཞན་བྱང་སེམས་སྐྱོན་མེད་པ་ལ་སྦྱར་ཟེར་འོང་དེ། ཁོ་རང་སྦྱོར་ལམ་པ་ཞིག་རེད་ཚར་ལ་རེད་དེ། ད་སྦྱོར་ལམ་ལ་ནི་དེ་ནི་ད་ལྟ་དེ་ནི་ད་ལྟ་ཡང་བྱང་སེམས་ཀྱི་རིགས་ཅན་གཞན་ཡང་དེ་ནི་སྦྱོར་ལམ་ལ་འགོད་པ་ཞེས་པ་ལྟ་བུ་དེ་འདྲ་འདྲ་ཅིག་རེད་སྙམ་པ་ལྟ་བུ་ཅིག་རེད། ད་དེ་གི་བཟོད་པ་གི་ཆེད་དུ་ཆོས་གསུམ་དེ་གི་མཚན་ཉིད་དང་དམིགས་པ་འདི་ཚོ་ཞིག་རེད། ད་བཞི་པ་མ་རེད་གོ། རྩེ་མོ་རེད་ལ། ཁྱུ་མཆོག་གི་མཚན་ཉིད་ཀྱི་དབང་དུ་བྱས་ན། དམིགས་པ་སེམས་ཅན་ལ་དམིགས་ནས་རྣམ་པ་རང་གཞན་སྨིན་གྲོལ་སོགས་ལ་སྦྱོར་བ་སོགས་གསུམ་གྱིས་བསྡུས་པའི་གི་ངེས་འབྱིན་ཆ་མཐུན་ཞེས་པ་ལྟ་བུ་དེ་རེད། ད་དཔེར་ན་འདི་ཚོ་ངེས་འབྱིན་ཆ་མཐུན་གསུམ་པོ་དེ་རྗེས་ཐོབ་ཀྱིས་བསྡུས་པའི་བློ་རེད་ཟེར། འདི་ཚོ་མཚུངས་པ་ཐམས་ཅད་སེམས་ཅན་ལ་དམིགས་ནས་རྣམ་པ་རང་གཞན་སྨིན་གྲོལ་ལ་སྦྱོར་བ་ལ་སོགས་པ་དེ་འདྲའི་རེད་ཟེར་གོ་ནས་གོང་དུ་གསུམ་ཀ་ཡང་དེ་འདྲའི་བཤད་རེད་ལས། དེ་དཔེར་ན་ཀུན་མཁྱེན་བླ་མའི་ལུགས་ཀ་ལྟར་གྱི་དབང་དུ་བྱས་ན། སྦྱོར་ལམ་རྗེས་ཐོབ་རྣམ་པ་བཞི་གི་ནང་ནས་སྦྱོར་ལམ་དྲོད་ཀྱི་གནས་སྐབས་སུ། སེམས་ཅན་རྫས་ལ་དམིགས་ནས་དེ་ནས་སྙིང་རྗེ་དེ་ནས་སྐྱེ་འོང་དེ་ལ། དེ་བདེན་འཛིན་ཡིན་པར་བྱེད་པའི་གི་ད་བདེན་འཛིན་ཡིན་པར་བྱེད་པ་ཟེར་གི་ན་འདྲ་སྟེ། ད་བདེན་འཛིན་དང་ངོ་བོ་གཅིག་ཏུ་འགྲོ་འཇུག་གི་སྙིང་རྗེ་ཞིག་སྐྱེ་འོང་གི་ཡོད་རེད་ཞེས་པའི་སྒོ་ནས་དེ་འདྲའི་བཤད་ཡོད། དེ་འདི་སྦྱོར་ལམ་རྗེས་ཐོབ་ཀྱི་གནས་སྐབས་བསམ་བློ་གཏོང་འོང་ན། དེ་ནས་མིའི་སེམས་ཅན་རྫས་ཟེར་ཡིད་ཁོ་རང་ངོས་ནས་སེམས་ཅན་རྫས་ཡོད་ཅིག་མ་རེད་དེ། ཡིན་ན་ཡང་འཛིན་པ་པོ་གང་ཟག་ཁོ་རང་ངོས་ནས་སེམས་ཅན་རྫས་ཡོད་དེ་ལ་དམིགས་ནས་ད་རང་གཞན་དེ་ནས་ད་ལྟ་སྨིན་གྲོལ་སོགས་ལ་སྦྱོར་བ་ཟེར་གི་ན་འདྲ། ཡང་ན་དེ་ནས་སྙིང་རྗེ་སྐྱེ་བ་ལ་སོགས་པ་དེ་འདྲ་ཡོད་འགྲོ་གི་རེད་ཟེར་བསམ་པ་ཅིག་ད་དེ་འདྲའི་འདྲ་ཅིག་བཤད་ཡོད་རེད། དམིགས་པ་སེམས་ཅན་ལ་དམིགས་ནས་རྣམ་པ་རང་གཞན་དེ་ནས་ད་ལྟ་སྨིན་པ་དང་གྲོལ་བ་སོགས་ལ་སྦྱོར་བ་སོགས་གསུམ་གྱིས་བསྡུས་པའི་ངེས་འབྱིན་ཆ་མཐུན་ཟེར་འོང་དེ། སྨིན་པ་ཟེར་ཙང་འོང་དེ་སྨིན་པའི་ཚད་དེ་མཐོང་ལམ་དངོས་སུ་སྐྱེ་རུང་མཐོང་སྤང་དངོས་སུ་སྤོང་རུང་ཡིན་དེ་ལས། གྲོལ་བ་ཟེར་གྱི་དེ་དེ་ནས་འཁོར་དུ་མ་ཐུབ་པ་དུ་བསྡུས་པ་སྨིན་པ་གྲོལ་བ་མཐར་ཕྱིན་པ་ཞེས་ཟེར་འོང་དེ། མཐོང་ལམ་དེ་ལ་གནས་པ་དེ་ཉིད་གང་ལ་དེ་ནས་བཀོད་འདུག་རྒྱུ་འདྲ་པོ་དེ་ལ་དེ་ནས་གྲོལ་ཞེས་པ་ལྟ་བུ་ཞེས་ཟེར་ལེ་རེད་གསུངས། གྲོལ་བ་མཐར་ཕྱིན་པ་ཞེས་ཟེར་འོང་དེ་དགའ་བ་མཐར་ཕྱིན་པ་དེ། གྲོལ་བ་དེ་ཉིད་སངས་རྒྱས་ས་ལ་ཡང་བཀོད་འདུག་ན་གྲོལ་བ་མཐར་ཕྱིན་པ་རེད། ད་འདི་གནས་སྐབས་སུ་དང་པོ་གསུམ་གྱིས་བསྡུས་པའི་གི་གསུམ་པོ་གོ་རིམ་གྱིས་བསྡུས་པའི་ངེས་འབྱིན་ཆ་མཐུན་ཟེར་འགྲོ་ལེ་རེད་དེ། དེ་ཡང་ཁྱུ་མཆོག་དེ་ནས་ཆུང་འབྲིང་ཆུང་གསུམ་ཡོད་པ་ལས། ཁྱུ་མཆོག་འབྲིང་པོ་ཆུང་ངུ་གི་གནས་སྐབས་སུ་དམིགས་པ་འདྲ་བ་ལས་སེམས་ཅན་ལ་དམིགས་པ་འདྲ་བ་ལས། རྣམ་པ་དང་པོ་རང་གཞན་རྒྱལ་བའི་རྒྱུད་ཀྱི་དགེ་བའི་རྩ་བ་དེ་ད་ལྟ་སྨིན་གྲོལ་ལ་སྦྱོར་བ་ཞེས་པ་ལྟ་བུ་དེ་སེམས་ཅན་ཁོ་རང་སྨིན་པ་མིན་ལ་གོ་ལ་འདྲ་འདྲ་རེ་གོ་སོང་འདི་རེད། སྨིན་གྲོལ་ལ་སྦྱོར་བ། གཉིས་པ་ནི་རང་གཞན་མངོན་ཤེས་སྐྱོན་མེད་པ་ལ་སྦྱོར་བ་དང་། གསུམ་པ་ནི་རང་གཞན་རྣམ་མཁྱེན་ཡེ་ཤེས་སྐྱེས་པ་ལ་སྦྱོར་བ་ཟེར་བ་ནི། རྣམ་མཁྱེན་ཡེ་ཤེས་སྐྱེས་པ་ཟེར་བ་ནི་སངས་རྒྱས་ས་ལ་སྦྱོར་བ་ཞེས་པ་ལྟ་བུ་དེ་འདྲའི་སྐོར་གྱི་ཨེ་རེད་ཟེར་ན། རྣམ་མཁྱེན་ཡེ་ཤེས་སྐྱེས་པ་ཟེར་ཙང་ནི་རྣམ་མཁྱེན་ཡེ་ཤེས་ཁོ་རང་དེ་ནས་སྐྱེ་ངེས་ཀྱི་ཉམས་ལེན་ལྟ་བུ་དེ་འདྲའི་ཅིག་ལ་སྦྱར་འདུག་རེད་ཞེས་གོ་རྒྱུ་རེད་གོ་སྙམ་པ་ལྟ་བུ། འདི་མཐའ་གཅིག་ཏུ་སངས་རྒྱས་ས་ལ་སྦྱར་འགྲོ་རེད་ཞེས་པ་ལྟ་བུ་མ་ཡིན་ན། རྣམ་མཁྱེན་ཡེ་ཤེས་སྐྱེ་ངེས་ཀྱི་ཉམས་ལེན་ལ་ཁོ་རང་དེ་ནས་རང་དེ་ལ་གནས་ནས་ཕ་རོལ་པོ་དེ་ལ་སྦྱར་རེད་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་ངས་བྱས་ནས་བསྟན་འགྲོ་ལེ་ས་རེད་དེ། རང་གཞན་རྣམ་མཁྱེན་ཡེ་ཤེས་སྐྱེ་མེད་པ་ལ་དེ་ནས་སྐྱེས་པ་ལ་སྦྱོར་བའོ་ཞེས་པ་ལྟ་བུ་དེ་རེད། ད་དེ་གི་སྒོ་ནས་མཚོན་བྱེད་ཀྱི་ཆོས་བདུན་པ། ངེས་འབྱིན་ཆ་མཐུན། ངེས་འབྱིན་ཡན་ལག་ཞིག་གི་ནང་དུ་ངེས་འབྱིན་ཆ་མཐུན་ཞེས་པ་དེ་གོང་ནས་སོང་ནས། བརྒྱད་པ། སློབ་པ་ཕྱིར་མི་ལྡོག་པའི་ཚོགས་ཀྱི་མཚན་ཉིད་དེའི་དབང་དུ་བྱས་ན། སྟོང་ཉིད་ལ་དགག་བྱ་གཙོ་བོར་གྱུར་པའི་ཡེ་ཤེས་སྐྱེས་པའི་སྟོབས་ཀྱིས། གནས་སྐབས་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པའི་གི་བྱང་སེམས། དབྱེ་ན་སྦྱོར་ལམ་མཐོང་ལམ་སྒོམ་ལམ་ལ་གནས་པའི་དེ་ནས་ཕྱིར་མི་ལྡོག་པའི་དགེ་འདུན་དང་བཅས་ཏེ་གསུམ་ཡོད་པ་ལས་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། ད་འདི་སྟོང་ཉིད་ལ་དགག་བྱ་གཙོ་བོར་གྱུར་པའི་ཡེ་ཤེས་སྐྱེས་སྟོབས་ཀྱིས་གནས་སྐབས་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད་ལ། གནས་སྐབས་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་ཞེས་བྱ་བ་འདི། གནས་སྐབས་ཟེར་དགོས་པའི་རྒྱུ་མཚན་ཅི་རེད་ཟེར་བ་ན། སྤྱིར་བཏང་གི་དབང་དུ་བྱས་ན་ནི་ཐེག་པ་གསུམ་ཆར་གྱིས་ཀྱང་དེ་ནས་ད་ཚོད་རེ་ངེས་ས་རེད་ལ། གནས་སྐབས་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་ཚར་འོང་དེ། གནས་སྐབས་མི་ལྡོག་ན་ནི་མཐར་ཐུག་ཡོང་དེ་ངེས་པར་དུ་མི་ལྡོག་པས་ཁྱབ་དེ་རེད་ཞེས་པ་ལྟ་བུ་དེ་འདྲ་རེད་དེ་རེད་དེ། གནས་སྐབས་བླ་མེད་རྫོགས་བྱང་ལས་ཕྱིར་ལྡོག་པ་དེ་ཅི་ཡོང་ནི། དེ་ཡང་ད་སྟོང་ཉིད་ལ་དགག་བྱ་གཙོ་བོར་བྱས་པའི་ཡེ་ཤེས་སྐྱེས་སྟོབས་ཀྱིས་ཞེས་པ་ལྟ་བུ་དེ་མ་སྦྱར་ན། གནས་སྐབས་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པའི་བྱང་སེམས་ཡིན་ན་ཆ་ཅིག་ཨེ་ཡོད་ན་སྙམ་པ་ལྟ་བུ་ཅིག་རེད། དཔེར་ན། རིགས་ངེས་ཚུལ་དེ་སྐྱེ་འོང་། རིགས་ངེས་ཚུལ་དེ་སྐྱེ་འོང་དུས། སྤྱིར་བཏང་ནས་ད་ལྟ་རིགས་དེ་ལ་འདི་དབུ་མ་པའི་ལུགས་ཀ་ལ་འདི་ད་དེ་ནས་ཀུན་མཁྱེན་རོང་སྟོན་ཆེན་པོ་གིས་བཤད་དེ་འགོ་སྙམ་པ་ལྟ་བུ་ཅིག་རིགས་ངེས་ཚུལ་དེ་རྟོགས་པའི་སྟོབས་ཀྱི་སྒོ་ནས་རིགས་ངེས་པ། དེའི་ཕྱིར་འདི་རིགས་ཀྱི་སྟོབས་ཀྱི་སྒོ་ནས་རིགས་ངེས་པ་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་སྐྱེ་འོང་དུས། རྟོགས་པའི་སྟོབས་ཀྱིས་རིགས་ངེས་པ་ཟེར་འོང་དེ་མ་ངེས་པའི་གི་རིགས་ཅན་གྱི་གང་ཟག་འགའ་རེ། དེ་ནས་སྤྱིར་བཏང་གི་ཁོ་རང་མ་ངེས་པའི་རིགས་ཅན་ཡིན་པ་ལ། སྦྱོར་ལམ་ཐོབ་འོང་དུས། དེ་ནས་ད་ལྟ་གནས་སྐབས་ལྷག་མེད་རྫོགས་སྦྱོར་ལ་ཕྱིར་མི་ལྡོག་པ་གི་མངོན་རྟོགས་ཅིག་ལ་སྐྱེ་ཡོང་ནི་རེད་དེ། དགག་བྱ་གཙོ་བོ་བྱས་པའི་ཤེས་ཐབས་ཅིག་ད་ལྟ་མ་རེད། གནས་སྐབས་ལྷག་མེད་རྫོགས་སྦྱོར་ལས་སྟོང་ཉིད་ལ་དགག་བྱ་གཙོ་བོ་བྱས་པའི་ཡེ་ཤེས་སྐྱེས་པའི་སྟོབས་ཀྱི་སྒོ་ནས་ཁོ་རང་ལ་གནས་སྐབས་ལྷག་མེད་རྫོགས་སྦྱོར་ལ་ཕྱིར་མི་ལྡོག་པ་རེད་སོང་ནི་རེད་དེ། དེ་འདྲའི་བྱས་ཙ་ན་ཁོ་རང་རྟོགས་པའི་སྟོབས་ཀྱི་སྒོ་ནས་རིགས་ནི་ངེས་པ་ཞིག་ཡོད་རེད་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་སོང་ནི། རིགས་ཀྱི་སྟོབས་ཀྱི་སྒོ་ནས་རིགས་ངེས་པ་ཟེར་འོང་དུས། རིགས་དེ་ལ་སྤྱིར་བཏང་གི་གནས་སྐབས་རིགས་ངེས་པ་དང་མ་ངེས་པ་གཉིས་ཡོད་སོང་དེ་ལས། དེ་རིགས་ངེས་འདི་མི་འདི་ཚོ་དེ་ད་ལྟ། དེ་ནས་རིགས་ཀྱི་སྟོབས་ཀྱིས་རིགས་ངེས་པ་ཞེས་པ་ལྟ་བུ་ཁོ་རང་རིགས་དེའི་སྟོབས་ཀྱི་སྒོ་ནས་གོ་ས་དེ་ཁོ་རང་གནས་སྐབས་ལྷག་མེད་རྫོགས་སྦྱོར་ལ་ཕྱིར་མི་ལྡོག་ཚར་ལེ་རེད་དེ། དེ་རིགས་ངེས་པ་ཞེས་པ་ལྟ་བུ་དེ་འདྲའི་བཞག་དགོས་རེད་ཞེས་པའི་སྒོ་ནས་སུ་ར་ས་གི་གནས་སྐབས་སུ་དེ་ནས་བཞག་སྟེ། དེ་ད་ལྟ་རིགས་ཀྱི་སྟོབས་ཀྱི་སྒོ་ནས་རིགས་མ་ངེས་པ་ཟེར་གྱི་ཡོད་ད། དེ་འདྲའི་ཡིན་ལ་སྤྱིར་བཏང་གི་སྦྱོར་ལམ་ཐོག་ལ་ཡང་མཐའ་གཅིག་ཏུ་སྐྱེ་བ་གཅིག་ཡོད་མ་རེད་ཀྱི་བཟོ་ལྟ་འདྲ་ཞིག་བྱས་ནས། ཀུན་གཞི་ལ་ད་ལྟ་ཚིག་ར་ས་གི་གནས་སྐབས་སུ། དེ་ལྟ་བུ་ཞིག་སྒོ་ནས་དེ་གསུངས་རོགས་ཟེར་ནས་སྟོང་ཉིད་ལ་དགག་བྱ་གཙོ་བོ་བྱས་པའི་ཡེ་ཤེས་སྐྱེས་སྟོབས་ཀྱིས་གནས་སྐབས་ལྷག་མེད་རྫོགས་སྦྱོར་ལ་ཕྱིར་མི་ལྡོག་པའི་བྱང་སེམས། ཡིན་ན་སྦྱོར་ལམ་མཐོང་ལམ་སྒོམ་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་དགེ་འདུན་གསུམ་ཡོད་པ་ལས་མཚན་ཉིད་རིམ་པ་བཞིན་དུ། གཞི་མཐོང་སྒོམ་གསུམ་ལ་གནས་པའི་གང་ཟག་གང་ཞིག་གནས་སྐབས་ལྷག་མེད་རྫོགས་སྦྱོར་ལ་ཕྱིར་མི་ལྡོག་པའོ་ཞེས་པ་ལྟ་བུ་དེ་འདྲའི་གསུངས་ཡོད། གཞི་མཐོང་སྒོམ་གསུམ་ལ་གནས་པའི་གི་གང་ཟག་གང་ཞིག་གནས་སྐབས་ལྷག་མེད་རྫོགས་སྦྱོར་ལ་ཕྱིར་མི་ལྡོག་པ་ཟེར་གྱི་དེ། ད་ལྟ་འདི་ཚིག་གི་ཞིབ་ཆ་དེ་ཕར་ཕུལ་ནས་ལྐོག་གི་བུ་གི་རིགས་པ་བཟོ་ལྟ་བྱས་ནས་ཕར་ཚིག་གི་ཞིབ་ཆ་མ་རྩ་ཕུལ་ཡོད་མ་རེད་ཟེར་བ་ལྟ་ཅི་རེད་དེ་ངེས་ལས། དེ་གཞི་མཐོང་སྒོམ་གསུམ་ལ་གནས་པའི་གང་ཟག་ཞིག་ད་མཚན་གཞི་བཞག་གང་ཟེར་ན་ནི། འདི་ནི་ཉན་མ་རེད་ལས། དེ་ནི་མ་རེད་དེ། ཡིན་ན་ཡང་སྤྱིར་བཏང་མཐོང་ལམ་སྒོམ་ལམ་མི་སློབ་ལམ་གསུམ་ལ་གནས་པའི་གང་ཟག་ནི་ཨེ་ཡོད་མི་ཡོད་ཟེར་འོང་ན། དེ་ནི་མཐོང་ལམ་སྒོམ་ལམ་མི་སློབ་ལམ་གསུམ་པོ་དེ་ལ་གནས་པའི་གང་ཟག་མེད་ན། མཐོང་ལམ་ལ་གནས་པའི་གང་ཟག་ཡོད། མི་སློབ་ལམ་ལ་གནས་པའི་གང་ཟག་ཡོད་ན། དེ་ནི་མཐོང་སྒོམ་གཉིས་ཀ་ལ་གནས་པའི་གང་ཟག་ཡང་ཡོད་ཆོག་ལེ་རེད་སྙམ་པ་ལྟ་བུ་ཅིག་རེད་འདོད་མི་རེད་སོ་སོ་འདྲ་ཅིག་ད་དེ་འདྲའི་འདྲ་ཅིག་བྱེད་དགོས་ལ། བསམ་བློ་གཅིག་གཏོང་འོང་དེ་འདི། ད་ལྟ་གཞི་མཐོང་སྒོམ་གསུམ་ལ་གནས་པའི་ཕྱིར་མི་ལྡོག་པའི་དགེ་འདུན་ཟེར་བཏང་འོང་དེ། སྦྱོར་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་དགེ་འདུན། མཐོང་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་དགེ་འདུན། སྒོམ་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་དགེ་འདུན་ཟེར་འོང་དེ། ད་རིམ་པ་བཞིན་བརྩི་ཤེས་འོང་དེ། མཐོང་ལམ་ལ་སྦྱོར་ལམ་ལ་གནས་པའི་གང་ཟག་གང་ཞིག་གནས་སྐབས་ལྷག་མེད་རྫོགས་སྦྱོར་ཕྱིར་མི་ལྡོག་པ་ཟེར་ནས་དང་། དེ་བཞིན་དུ་དེ་ཞེས་པ་ནས་བཟུང་སྟེ་སྒོམ་ལམ་ལ་གནས་པའི་གི་གང་ཟག་གང་ཞིག་གནས་སྐབས་ལྷག་མེད་རྫོགས་སྦྱོར་ལ་ཕྱིར་མི་ལྡོག་པ་ཞེས་པའི་སྒོ་ནས་དེ་འདྲའི་དེ་ནས་བཞག་དགོས་རྒྱུ་ཅིག་རེད་སྙམ་པ་ལྟ་བུ་ཅིག་རེད། དེ་ནས་གཞི་མཐོང་སྒོམ་གསུམ་ལ་གནས་པའི་གང་ཟག་གང་ཞིག་གནས་སྐབས་ལྷག་མེད་རྫོགས་སྦྱོར་ལ་ཕྱིར་མི་ལྡོག་པ་ཟེར་འོང་དེ། དེ་ཡིན་ན་གཞི་མཐོང་སྒོམ་གསུམ་ལ་གནས་པའི་གི་དེ་བསམ་བློ་གཅིག་གཏོང་འོང་དེ། གཞི་མཐོང་སྒོམ་གསུམ་ལ་གནས་པའི་གི་ཕྱིར་མི་ལྡོག་པའི་དགེ་འདུན་ནི་དེ་གི་མཚན་ཉིད་ཅིག་ཚར་ལས་ཏེ། མཚན་ཉིད་ད་ལྟ་གཞི་མཐོང་ད་ལྟ་ད་རིམ་བཞིན་ཟེར་ནས་ད་འདི་འདྲའི་ཀུན་བཞག་ལས་ད་མ་རེད། དེ་ནི་ད་ལྟ་རིམ་པ་བཞིན་ཟེར་ནས་ད་གོང་ནས་བཤད་དེ་ཚུར་ཁྲབ་དགོས་ས་རེད། གཞི་མཐོང་སྒོམ་གསུམ་ལ་གནས་པའི་གང་ཟག་གང་ཞིག་ཟེར་འོང་དེ། སྦྱོར་ལམ་གནས་པའི་གང་ཟག་གང་ཞིག་མཐོང་ལམ་གནས་པའི་གང་ཟག་དེ་ནི་ཀུན་བཞག་བྱ་རྒྱུ་རེད་མི་ལས། དེ་ནི་གཞི་མཐོང་སྒོམ་གསུམ་ག་ལ་གནས་པ་ཟེར་དེ་དེ་མ་ཟེར་ན་ཡང་ཆོག་ས་རེད། ནི་ད་ལྟ་ཚིག་གི་ཞིབ་ཆ་མ་ཤེས་འོང་དེ་དེ་འདྲ་མ་ཤེས་སོང་ལ་ཕ་གོ་བ་ལ་དེ་འདྲ་བྱ་རྒྱུ་རེད་ཟེར་ལ་དེ། ཡིན་ན་ཡང་དེ་རིམ་པ་བཞིན་དུ་ཟེར་འོང་དེ། སྦྱོར་ལམ་ལ་གནས་པའི་གང་ཟག་གང་ཞིག་གནས་སྐབས་ལྷག་མེད་རྫོགས་སྦྱོར་ཕྱིར་མི་ལྡོག་པ་ཞེས་པ་ལ་སོགས་དེ་ལྟར་རིམ་པ་བཞིན་དུ་དེ་འདྲའི་སྒོ་ནས་མཚན་ཉིད་བཞག་ན་ཆོག་ས་རེད། ཕྱིར་མི་ལྡོག་པའི་གི་གཏན་ཚིགས་ཀྱིས་ད་མི་ལྡོག་པའོ་ཟེར། ཕྱིར་མི་ལྡོག་པའི་གཏན་ཚིགས་ཀྱི་མཚན་ཉིད་ནི་སྟོང་ཉིད་ལ་དགག་བྱ་གཙོ་བོ་བྱས་པའི་སྟོབས་ཀྱིས། སྟོང་ཉིད་ལ་དགག་བྱ་གཙོ་བོ་བྱས་པའི་སྟོབས་ཀྱིས་ཐོབ་པའི་ཡོན་ཏན་གང་ཞིག་རང་གང་ལ་ལྡན་པའི་བྱང་སེམས་གནས་སྐབས་ལྷག་མེད་རྫོགས་སྦྱོར་ལ་ཕྱིར་མི་ལྡོག་པར་སྒྲུབ་ནུས་པ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། སྟོང་ཉིད་ལ་དགག་བྱ་གཙོ་བོ་བྱས་པའི་སྟོབས་ཀྱིས་ཐོབ་པའི་ཡོན་ཏན་གང་ཞིག་རང་གང་ལ་ལྡན་པའི་བྱང་སེམས་གནས་སྐབས་ད་ལྟ་རྫོགས་སྦྱོར་ལས་ཕྱིར་མི་ལྡོག་པར་སྒྲུབ་ནུས་པ་ཟེར་ཚར་འོང་སྟེ། འོ། འདི་དག་ལ་ཅི་འདྲ་ཟེར་འགྲོ་ལེ་རེད་ཟེར་འོང་སྟེ། རྩོད་ར་ས་གི་གནས་སྐབས་སུ་དེ་ནས་ད་ལྟ་ཁྱད་པར་འདྲ་ཞིག་ཅིག་ཤེས་འོང་སྟེ། ཅིག་བཀའ་འདུལ་རེད་ཟེར་འོང་ན། འགའ་རེ་གིས་སྦྱོར་ལམ་ཐོབ་ནས་བཟུང་སྟེ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཆ་ལ་རེད་ཞེས་པའི་སྒོ་ནས་དེ་རེད་གསུངས་ཏེ། སྦྱོར་ལམ་ཐོབ་ནས་བཟུང་སྟེ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཆ་ལ་རེད་ཟེར་ལེ་རེད་དེ། ཡིན་ན་ཡང་དེ་མི་འཐད་ཞེས་པའི་སྒོ་ནས་ཕར་བཀག་སྟེ། དེ་སྦྱོར་ལམ་ཐོབ་ནས་བཟུང་སྟེ་ཕྱིར་མི་ལྡོག་པའི་གི་རྟགས་ཐོབ་པ་དེ་མི་འཐད་པའི་གི་རྒྱུ་མཚན་ཅི་རེད་ཟེར་ན། གཞི་མཐོང་སྒོམ་གསུམ་གྱི་ད་ལྟ་ཕྱིར་མི་ལྡོག་པའི་སྒྲུབ་བྱེད་ཀྱི་རྟགས་རྣམ་པ་གསུམ་པོ་དེ། སྤྱིར་བཏང་ནས་དེ་ནས་དབང་པོ་རྣོ་འབྲིང་རྟུལ་གསུམ་ཞེས་པ་ལྟ་བུ་དེ་འདྲའི་བཞག་ལེ་ས་རེད་གསུངས་ན་ཅི་རེད་དེ། དེ་དཔེར་ན་སྦྱོར་ལམ་པ་དབང་པོ་རྣོན་པོ། མཐོང་ལམ་པ་དབང་པོ་འབྲིང་པོ། སྒོམ་ལམ་པ་དབང་པོ་རྟུལ་པོ་ཞེས་པ་ལྟ་བུ་སྒོ་ནས་དེ་འདྲའི་སྒོ་ནས་ཡ། འོག་མ་འོག་མ་དེ་རྣོན་པོ། གོང་མ་གོང་མ་དེ་རྟུལ་པོ། དེ་ཚོ་གི་རིམ་པ་བཞིན་དུ་ལ་ཡ་བརྗོད་པའི་གནས་སྐབས་སུ་སྦྱོར་ལམ་དེ་ཐོབ་ན་དབང་པོ་རྟུལ་པོ་གི་ལམ་དེ་རྒྱུད་ལ་སྐྱེས་པའི་གནས་སྐབས་སུ་ཡང་ཕྱིར་མི་ལྡོག་རྟགས་དེ་མི་ཐོབ། དབང་པོ་རྣོན་པོ་གི་རྟགས་ཐོབ་པའི་གནས་སྐབས་སུ་སྐྱེས། མཐོང་ལམ་པ་ལྟ་བུ་ཡིན་ན་ཡང་ཁོ་རང་ད་དེ་ལམ་གྱི་བྱེད་པའི་སྟོབས་ཀྱི་སྒོ་ནས་དབང་པོ་རྣོན་པོ་ཅིག་མ་ཡིན་ན་ཡང་དབང་པོ་རྟུལ་པོ་ཞིག་ཡིན་ན་ཡང་དབང་པོ་རྟུལ་པོ་གི་ལམ་དེ་རྒྱུད་ལ་སྐྱེས་ཚར་འོང་དེ་མཐོང་ལམ་ཕྱིར་མི་ལྡོག་པ་དེ་སྐྱེས། དེ་བཞིན་དུ། དེ་ནས་སྒོམ་ལམ་ཡིན་ན་ཡང་སྒོམ་ལམ་པ་དབང་པོ་རྣོན་པོ་དེ་ལམ་དེ་རྒྱུད་ལ་སྐྱེས་པའི་ཚེ་ན་ནི་ཁོ་རང་གི་ཕྱིར་མི་ལྡོག་པའི་རྟགས་དེ་ཐོབ་ཞེས་པ་ལྟ་བུ་སྒོ་ནས་ད་དབང་པོ་རིམ་པའི་སྒོ་ནས་རྩི་བཞག་པ་ལྟར་དུ་འཐད་པའི་གི་ཕྱིར་ན་ཞེས་པའི་སྒོ་ནས་རྩོད་ཟློག་ར་ས་གི་གནས་སྐབས་སུ། ཕྱིར་མི་ལྡོག་པའི་གང་ཟག་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཆ་མ་རེད་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅེས་གསུངས་རེད། དེ་ནས་སྦས་དོན་ཟབ་མོ་གནས་སྐབས་སུ་ཡང་ད་ཕྱིར་མི་ལྡོག་པའི་གང་ཟག་ཡིན་ན་ཕྱིར་མི་ལྡོག་པའི་གི་རྟགས་ཐོབ་པའི་ཆ་མ་རེད་ཞེས་པ་སྒོ་ནས་དེ་འདྲའི་ཤེས་ཀྱི་སྤྱིར་བཏང་གི་ན། དེ་ལྟར་ན་མ་ཟད་པ་སྦྱོར་ལམ་ཐོབ་ནས་བཟུང་སྟེ། དེ་ནས་ཆུ་མོ་དུ་ལྟ་ཐོབ་པའི་ཆ་ལ་ཨེ་རེད་མ་རེད་ཟེར་འོང་ན་དེ་བས་མ་ཆགས་པ་སོང་ན་ཞེ་ནས། ད་ལྟ་སྐད་ཅིག་དགོས་སྙམ་པ་དང་། ད་དེ་འདྲའི་ད་ལྟ་ཡོད་ལེ་ལས་དེ་ནི་ཡོན་ཏན་རབ་གསལ་གྱི་གནས་སྐབས་སུ་ཡོད་དེ་འདྲའི་ན་ཞེས་ལེ་རེད། དེ་ནས་ད་ལྟ་ཡོན་ཏན་རབ་གསལ་གྱི་གནས་སྐབས་སུ་སྐབས་རེ་འགའ་ནས་རེ་འགའ་གི་གནས་སྐབས་སུ་ད་སྤྱི་དོན་གྱི་ཞེ་ན་ནི་གོ་བ་ཞིབ་ཅིང་ཕྲ་བའི་ཚུལ་གྱི་སྒོ་ནས་ནི་ད་ལྟ་འདི་ཤེས་འོང་གནས་སྐབས་སུ་ད་དེ་ལྟ་ཐུབ་དགོས་ས་རེད་ཟེར་ན་ཅི་ཡོད་རེད་དེ། དེ་མ་ཡིན་ན་ཡང་དེ་ནས་སྐབས་རེ་འགའ་རེ་འགའ་གི་གནས་སྐབས་སུ་ཁོ་རང་ཐུན་མོང་མ་ཡིན་པ་གི་རྟགས་གསལ་དེ་ནི་ད་ལྟ་མང་པོ་ཞིག་གཏོང་བསྡད་ཡོད་རེད། དེ་འདི་ཚོ་གི་རྟགས་གསལ་རྩ་བ་འདྲ་པོ་དང་དེ་བཞིན་དུ་སྐབས་རེ་འགའ་གི་གནས་སྐབས་སུ་ཁྱབ་མཐའ་ཡང་དེ་ནི་རེ་རེ་འདྲ་མི་འདྲ་བཅའ་བསྡད་ཡོད་རེད། དེ་འདྲའི་འདི་ཚོ་ཚང་མ་ཐམས་ཅད་ཚུར་ཀློག་ནས་ལེན་ནས་དེ་ནི་ད་ལྟ་ལེན་ན་ཡག་ས་རེད་གསུངས་རོགས་གྱིས། ད་དེ་འདྲའི་མང་པོ་ཅིག་ཡོད་འདུག་རེད། ད་དེ་མ་ཚད་སྤྱི་དོན་གྱི་ཚེ་ལ་ལེན་དགོས། ད་ལྟ་ན་དེ་ལོ་ལེན་དགོས་ལེན་ཟེར་ན་དེ་ཐེངས་གཅིག་ཟེར་ན་མེད་དེ། ད་ལྟ་ཡོན་ཏན་རབ་གསལ་གྱི་ནང་གི་དེ་འདྲའི་བྱས་རེད། ད་དེ་འདྲའི་བྱས་ན་དེ་ཡོན་ཏན་རབ་གསལ་གྱི་གནས་སྐབས་སུ་རྟགས་གསལ་གཏོང་ལེན་འགྲོ་གི་ཚོགས་ཀྱི་ཆེ་ཆ་འདྲ་པོ་དང་དེ་ནས་ད་ལྟ་གསལ་བ་འདི་ཚོ་ཚུར་བཀོད་ནས་དེ་ནས་གཏོང་གི་ན་ངས་དེ་སྤྱི་དོན་གྱི་ཞེ་ན་ནི་གཞུང་འགྲེལ་གྱི་གནས་སྐབས་ཀྱི་ཁོ་རང་དེ་ནས་ད་ལྟ་རྟགས་གསལ་འདྲ་ཅིག་རེད་ཚང་དེ་རླབས་ཀྱི་ཆེ་འགྲོ་ཚུལ་ཡོད་རེད་ལ། དེ་ཙམ་དུ་མ་ཟད་དེ་ནས་འོ་དེ་ནས་གནས་སྐབས་དུ་ན་ལ་གོ་བ་འདྲ་པོ་དེ་འོ་རྡོག་རྡོག་འདྲ་ཅིག་ཚུར་བསྟན་འོང་ཚུལ་ཡོད་རེད། དེ་དེ་འདྲའི་བྱས་འོང་དེ་དེ་དེའི་ཐད་ད་དེ་འདྲ་མི་འདྲ་མང་པོ་ཅིག་ཚུར་ཡོད་འདུག་རེད། དེ་ནས་ད་ལྟ་ལྟ་དགོས་རེད་སྙམ་པ་ལྟ་བུ་ཅིག་རེད་ལ། ངས་དེ་བྱས་འོང་དེ་དེ་སྤྱི་དོན་གྱི་སྦྱོར་ལམ་པ་ཡིན་ན་ཞུ་མི་ཐུབ། ད་ཐོག་ཡོད་ས་ཆ་ས་མ་རེད། དེ་བྱས་འོང་དེ་ད་སྟོང་ཉིད་ལ་དགག་བྱ་གཙོ་བོ་བྱས་པའི་སྟོབས་ཀྱིས་ཐོབ་པའི་ཡོན་ཏན་གང་ཞིག་རང་གང་ལ་གདམས་པའི་བྱང་སེམས་གནས་སྐབས་བླ་མའི་རྫོགས་བྱང་ལས་ཕྱིར་མི་ལྡོག་པ་སྒྲུབ་ནུས་པ་ཞེས་པ་ལྟ་བུ་དེ་འདྲས་གསུངས་ཡོད། ཡིན་ན་སྦྱོར་ལམ་མཐོང་ལམ་སྒོམ་ལམ་ལ་གནས་པའི་བྱང་སེམས་ཕྱིར་མི་ལྡོག་པའི་གཏན་ཚིགས་སམ། དང་པོ་གི་མཚན་ཉིད་ནི། གང་ཞིག་ཡིན་ཟེར་འོང་དུས་ད་འོ་དེ་གང་ཞིག་ཟེར་གྱི་དེ་ལ་ཅི་བྱ་དགོས་རེད་ཟེར་འོང་ན། ད་ལྟ། སྟོང་ཉིད་ལ་དགག་བྱ་གཙོ་བོ་བྱས་པའི་སྟོབས་ཀྱིས་ཐོབ་པའི་བྱང་སེམས་སྦྱོར་ལམ་སྒྲུབ་ཀྱི་ཡོན་ཏན་གང་ཞིག་ཡིན་ཞེས་པ་སྒོ་ནས་དེ་འདྲའི་བཞག་དགོས་ཟེར་རེད། ཡོན་ཏན་གང་ཞིག་རང་གང་ལ་གདམས་པའི་བྱང་སེམས་སྦྱོར་ལམ་པ་གནས་སྐབས་བླ་མའི་རྫོགས་བྱང་ལས་ཕྱིར་མི་ལྡོག་པ། སྦྱོར་ལམ་པ་གནས་སྐབས་བྱང་སེམས། རང་གང་ལ་ནི་མ་རང་གང་ལ་གདམས་པའི་སྦྱོར་ལམ་པ། རང་གང་ལ་གདམས་པའི་སྦྱོར་ལམ་ལ་གནས་པའི། རང་གང་ལ་གདམས་པའི་སྦྱོར་ལམ་ལ་གནས་པའི་བྱང་སེམས་གནས་སྐབས་རྫོགས་བྱང་ལས་ཕྱིར་མི་ལྡོག་པ་སྒྲུབ་ནུས་པ། དབྱེ་ན་དྲོད་རྩེ་མོ་བཟོད་པ་ཁྱིམ་མཆོག་ལ་གནས་པའི་བྱང་སེམས་ཀྱི་ཕྱིར་མི་ལྡོག་པའི་གཏན་ཚིགས། བཞི། མཚན་ཉིད་སྔ་མའི་རིགས་འགྲེ་ཟེར་འོང་སྟེ། འོ། སྟོང་ཉིད་ལ་དགག་བྱ་གཙོ་བོ་བྱས་པའི་སྟོབས་ཀྱིས་ཐོབ་པའི་གི། ད་ལྟ་སྦྱོར་ལམ་དྲོད། ད་ལྟ་དྲོད་ཀྱི་ཡེ་ཤེས་གང་ཞིག་ཡོན་ཏན་གང་ཞིག་རང་གང་ལ་གདམས་པའི་སྦྱོར་ལམ་དྲོད་ཀྱི། ད་ལྟ་མངོན་རྟོགས། ད་ལྟ་རང་གང་ལ་གདམས་པའི། ད་ལྟ་མ་རེད་པ། རང་གང་ལ་གདམས་པའི་ད་ལྟ་དྲོད་ལ་གནས་པའི་གི། ད་ལྟ་དྲོད་ལ་གནས་པའི། མ་རེད། རང་གང་ལ་གདམས་པའི་སྦྱོར་ལམ་ལ། དྲོད་ལ་གནས་པའི་བྱང་སེམས་གནས་སྐབས་བླ་མའི་རྫོགས་བྱང་ལས་ཕྱིར་མི་ལྡོག་པ་སྒྲུབ་ནུས་པ་ཞེས་པ་ལྟ་བུ་སྒོ་ནས་ནི་བཞག་ཅིང་། དེ་བཞིན་དུ་ཁྱིམ་མཆོག་པ་ལ་ཡང་། སྟོང་ཉིད་ལ་དགག་བྱ་གཙོ་བོ་བྱས་པའི་སྟོབས་ཀྱིས་ཐོབ་པའི་ཡོན་ཏན་གང་། སྟོང་ཉིད་ལ་དགག་བྱ་གཙོ་བོ་བྱས་པའི་སྟོབས་ཀྱིས་ཐོབ་པའི་བྱང་སེམས་ཁྱིམ་མཆོག་ལ་གནས་པའི་གང་ཟག་གི་ཡོན་ཏན་གང་ཞིག་རང་གང་ལ་གདམས་པའི། ད་ལྟ་ཁྱིམ་མཆོག་ལ་གནས་པའི་གང་བྱང་སེམས་གནས་སྐབས་བླ་མའི་རྫོགས་བྱང་ལས་ཕྱིར་མི་ལྡོག་པ་སྒྲུབ་ནུས་པ་ཞེས་པའི་སྒོ་ནས་དེ་རིམ་པ་བཞིན་དུ་ཚུར་འགྲེ་དགོས་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། ཁྱིམ་མཆོག་ལ་གནས་པའི་བྱང་སེམས་ཀྱི་ཕྱིར་མི་ལྡོག་པའི་གཏན་ཚིགས་བཞི། མཚན་ཉིད་སྔ་མའི་རིགས་འགྲེ། དབྱེ་ན་དང་པོ་ལ་11། གཉིས་པ་ལ་དྲུག་གསུམ་པ་ལ་གཉིས། བཞི་པ་ལ་གཅིག་སྟེ། ད་ལྟ་སྦྱོར་ལམ་ལ་ཕྱིར་མི་ལྡོག་པ་སྒྲུབ་པའི་གི་རྟགས་དེ་20ཞེས་པའི་སྒོ་ནས། དེ་ནི་ད་ལྟ་དངོས་པོ་ལ་བདེན་པར་མངོན་པར་མ་ཞེན་པ་དང་། དེ་བཞིན་དུ་ད་ལྟ་བྱ་རྒྱུ་མེད་པའི་གི་སེམས་ཟེར་གི་ན་འདྲ་དེ་ད་དེ་འདྲའི་འདྲ་པོ་དང་། དེ་ནས་ལུས་ལ་སྲིན་བུ་རི་རྒྱལ་ལ་སོགས་པ་མི་འབྱུང་བ་ལ་སོགས་ད་དེ་འདྲའི་ཚུལ་གྱི་སྒོ་ནས་ད་རིམ་པ་བཞིན་དུ་བརྩི་ནས་དེ་དང་པོ་ལ་11། གཉིས་པ་ལ་དྲུག་གསུམ་པ་ལ་གཉིས། བཞི་པ་ལ་11སྟེ་20འོ་ཞེས་པ་དང་། ད་དེ་འདི་ཚོའི་ར་ས་གི་ནས་ག་ཚོད་དེ་རིམ་པ་བཞིན་དུ་ཚུར་འགྲོ་ནས་ཤེས་དེ་ངེས། ད་འདི་དག་ལ། སྦྱོར་ལམ་རྗེས་ཐོབ་ཀྱི་གནས་སྐབས་ཀྱི་ད་དེ་ནས་ད་ལྟ་ཡོད་ལེ་ཟེར། དེ་མཉམ་གཞག་གི་ངོ་བོ་གཅིག་པ་ཡང་ཡོད་ལེ་ཟེར། མཉམ་གཞག་གི་ངོ་བོ་གཅིག་པ་དང་རྗེས་ཐོབ་ཀྱི་ངོ་བོ་གཅིག་པ་ཟེར་དེ་ཚོ་ཡོད་འོང་འདི་ལ། དེ་ནས་ད་ལྟ་རྟགས་འདི་ཚོ་འགྲོ་ཚུལ་འདྲ་པོ་དེ་ཤེས་འོང་ན་སྐབས་སུ་ད་ཡང་རེ་ད་ཟབ་མོ་ན་སྐབས་སུ་དེ་ནས་ཞིབ་ཆ་མང་པོ་ཤེས་ལེ། རྟགས་འདི་ཚོ་འགྲོ་ཚུལ་ཤེས་པའི་གནས་སྐབས་སུ། ཨོ། དཔེར་ན། རྗེས་ཐོབ་ལུས་ངག་གི་སྤྱོད་པ་དེའི་རྟགས་ལ་བརྟེན་ནས་ཕ་རོལ་པོ་དེ་ཕྱིར་མི་ལྡོག་སྒྲུབ་ཟེར་འོང་སྟེ། དེ་ནི་ད་ལྟ་གང་ཟག་གཞན་གྱི་ངོ་ལ་ཡང་དེ་ནི་ད་ལྟ་དེ་གཏན་ཚིགས་དེ་འགྲོ་འོང་རྒྱུ་ཡོད་རེད་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅེས་གསུངས་པ་ཟེར། ད་ལྟ་དེ་ཕྱིར་མི་ལྡོག་པ་དེ་གཏན་ཚིགས་འགྲོ་རྒྱུ་ཡོད་རེད་ཞེས་པ་ལྟ་བུ་དེ་འདྲ་གསུངས་པ་ལས། དཔེར་ན། སྦྱོར་ལམ་རྗེས་ཐོབ་པ་ལྟ་བུ་ཡིན་ན། དེ་ཁོ་རང་རྗེས་ཐོབ་ཀྱི་གནས་སྐབས་ཀྱི་ད། ཕྱིར་མི་ལྡོག་པའི་ཡོན་ཏན་དེ་ཚོ་སྟོབས་ཀྱི་སྒོ་ནས་ཁོ་རང་གི་རྒྱུད་ལ་མཉམ་བཞག་གི་རྟོགས་པ་སྔོན་དུ་སོང་བ་ཡོད་པ་ལྟ་བུ་དེ་འདྲའི་གྲུབ་འོང་ན། གང་ཟག་ཁོ་རང་གི་རྒྱུད་ལ་ཡང་ཕྱིར་མི་ལྡོག་པ་ཁོ་རང་གི་རྒྱུད་ལ་ཡང་ངོ་ལ་ཡང་དེ་འདྲའི་གི་ད་ལྟ་འགྲོ་རྒྱུ་ཡོད་རེད་ཞེས་པ་ལྟ་བུ་དེ་འདྲའི་སོང་ནས། དེ་སྦྱོར་ལམ་རྗེས་ཐོབ་ཀྱི་ཡེ་ཤེས་རེད། ད་དེ་རྗེས་ཐོབ་ལ་གནས་པ་ཁོ་རང་དེ་ནི་ད་ལྟ། དེ་ནས་རྗེས་ཐོབ་ཀྱི་དེ་ནས་ཡོན་ཏན་དེ་ཚོ་རྟགས་སུ་བཀོད་ནས་མཉམ་བཞག་ལ་གནས་པ་དེ་གའི་རྟོགས་པ་སྤོང་འགྲོ་གི་ཡོད་ལེ་ལས། མཉམ་བཞག་ལ་གནས་པའི་གནས་སྐབས་ཀྱི་དེ་ནས་ད་ལྟ་རྟོགས་པ་དེ་ད་དེ་སྤོང་འགྲོ་གི་ཡོད་མ་རེད་ཟེར་ན་ཟེར་ན་ཞེས། སྤྱི་ལྡོག་ནས་ཞེ་ན་དེ་གནས་སྐབས་སུ་གཏན་ཚིགས་དེ་ཁོ་རང་ཁོ་རང་ལ་བཀོད་ཀྱི་ཡོད་པ་ན་ཟེར་ཞེས། ཚད་མའི་གནས་སྐབས་སུ་ཧ་ལམ་དེ་རང་དོན་རྗེས་དཔག་ཟེར་ན་འདྲ་སྟེ། གཞན་དོན་རྗེས་དཔག་གི་གནས་སྐབས་སུ་གཏན་ཚིགས་དེ་ལ་རང་དོན་བཀོད་ཀྱི་བཏང་ཡོད་ད། དེ་ནས་ད་ལྟ་མ་རེད་གོ། ད་འདི་དེ་བྱས་འོང་དུས་པ་གཏན་ཚིགས་དེ་འགྲོ་འོང་དུས་རང་དོན་བཀོད་ཀྱི་རྗེས་དཔག་སྐྱེ་བའི་གནས་སྐབས་ཀྱི་དེ་ཁོ་རང་ངོ་ལ་ཚུར་སྒྲུབ་ཀྱི་ཡོད་པ་དེ་འདྲ་འདྲ་ཅིག་དགོས་མ་རེད་ལས། དེ་བྱས་འོང་དུས་ཁོ་རང་ཚུར་རིམ་པ་བཞིན་ཚུར་ངེས་རེད་ལས། ཁོ་རང་ཁོ་རང་ངོ་ལ་བཀོད་སྲིད་རེད་ཟེར་ནོ་རེད། དེ་ནས་ཕ་རོལ་པོ་ངོ་ལ་བཀོད་སྲིད་རེད་ཟེར་འོང་དུས་དེ་བྱས་འོང་དུས་བི་ད་ཟབ་མོ་ནས་སྐབས་སུ་ཁོ་རང་ཁོ་རང་ངོ་ལ་བཀོད་རྒྱུ་ཡོད་པ་ན་འདྲ་ཅིག་ཡོད་ཞེས་བཤད་དུས་དེ་རང་དོན་སྐབས་ཀྱི་ཚུལ་གསུམ་ཚོགས་པའི་རྟགས་ལ་བརྟེན་ནས་རྗེས་དཔག་སྐྱེ་ཚུལ་ཤེས་འོང་དུས་ཁོ་རང་ཁོ་རང་ངོ་ལ་བཀོད་རེད་ཞེས་པ་འདྲ་བོ་དེ་འདྲ་འདྲ་ཅིག་ཚད་མ་ནས་སྐབས་སུ་དེ་ནས་ཐ་སྙད་དང་ཅི་ཨེ་ཡོད། སྤྱི་དོན་ཁོ་རང་གི་ཚུལ་གསུམ་ངེས་ཚར་བ་དེ་རྗེས་དཔག་རྗེས་དཔག་སྐྱེ་བས་མ་གཏོགས་པ་ཁོ་རང་ཁོ་རང་ངོ་ལ་གཏན་ཚིགས་བཀོད་ཟེར་གྱི་ཅི་ཐ་སྙད་ཅི་ཨེ་བཞག་ལ་སོང་ན་ཅི་རེད་དེ། ད་བི་ད་ཟབ་མོ་ལ་འདི་གི་ཆོས་སྟོན་དུས་ཀྱིས་ན། དེ་ཁོ་རང་ངོ་ལ་ཡོད་དེ་ནི་བཀོད་རྒྱུ་ཡོད་ལ་ལ་ང་ཅི་བྱས་ནས་ད་ཁོ་རང་ངོ་ལ་བཀོད་རྒྱུ་ཡོད་ཟེར་ཏེ་ཕ་རོལ་པོ་གི་ཅིག་ཅིག་བཀོད་དགོས་མ་རེད་ལ། དེ་བྱས་འོང་ནས་ཁོ་རང་གི་རང་དོན་སྐབས་ཀྱི་རྗེས་དཔག་དང་འདྲ་བ་ཅིག་སྐྱེ་འགྲོ་ལ་རེད། དེ་འདྲ་འདྲ་བྱས་ནས་བཀོད་རྒྱུ་ཡོད་ལ་ང་ཅི་བྱས་ནས་ཚུར་སྒྲུབ་འགྲོ་ལ་རེད་དེ། ད་མདོར་ན་མཉམ་རྗེས་གཉིས་ཀྱི་གནས་སྐབས་ལྟར་ན་ཡོད་རེད། གཉིས་པའི་མཚན་ཉིད་ནི་གང་ཞེས་ཟེར་འོང་དུས་སྟོང་ཉིད་ལ་དགག་བྱ་གཙོ་བོར་གྱུར་པའི་རྟོགས་ཀྱིས་ཐོབ་པའི་གི་བྱང་སེམས་མཐོང་ལམ་པ་ཅན་དེ་གང་ཞིག་རང་གང་ལ་བརྟེན་ནས་མཐོང་ལམ་ལ་གནས་པའི་བྱང་སེམས་གནས་སྐབས་ལ་མི་རྫོགས་ཀྱི་ལ་ཕྱིར་མི་ལྡོག་པར་སྒྲུབ་ནུས་པ་ཡིན་ན། ཤེས་བྱ་སྐད་ཅིག་མ་16་གི་མིང་ཅན་གྱི་གཏན་ཚིགས་རྣམ་པ་16་ཡོད་ཞེས་པ་ལྟ་བུ་དེ་འདྲའི་ཚིག་རེད། མཐོང་ལམ་ད་ལྟ་སྦྱོར་ལམ་མཐོང་ལམ་བཟོད་པའི་བཟོད་པ་ཆོས་བཟོད་ལ་སོགས་མ་རེད་གོ། མཐོང་ལམ་སྡུག་བསྔལ་ཆོས་བཟོད་ཀྱི་ད་ལྟ་མིང་ཅན་གྱི་ད་ལྟ་མི་མཐོང་སྟེ་དེ་བར་16་ཡོད་ཞེས་པ་ལྟ་བུ་དེ་འདྲ་ཟེར། དེ་འདི་ཚོ་ལ་ཡང་རིམ་པ་བཞིན་དུ་མཚན་ཉིད་རིམ་པ་བཞིན་དུ་བསྒྲིགས་ན་ཡང་ཆོག་ཀྱང་འདི་ལ། གསུམ་པའི་མཚན་ཉིད་ནི་སྟོང་ཉིད་ལ་དགག་བྱ་གཙོ་བོར་གྱུར་པའི་རྟོགས་ཀྱིས་ཐོབ་པའི་གི་བྱང་སེམས་སྒོམ་ལམ་པའི་རྒྱུད་ཅན་དེ་གང་ཞིག་རང་གང་ལ་བརྟེན་པའི་སྒོམ་ལམ་ལ་གནས་པའི་བྱང་སེམས་གནས་སྐབས་ལ་མི་རྫོགས་ཀྱི་ལ་ཕྱིར་མི་ལྡོག་པར་སྒྲུབ་ནུས་པའོ། འདི་ལ་སྒོམ་ལམ་གཏན་ལ་དབབ་པ་དང་རྟགས་ཀྱི་དོན་དངོས་གཉིས་ཡོད་པ་ལས་དང་པོ་ལ། སྒོམ་ལམ་གྱི་ཁྱད་པར་འབྱེད་ཆོས། ཁྱད་གཞི་སྒོམ་ལམ་གྱི་ངོ་བོ། སྒོམ་ལམ་གྱི་བྱེད་པ་དང་བཅས་ཏེ་གསུམ་ཡོད་པ་ལས་དང་པོ་གི་མཚན་ཉིད་ནི་སྒོམ་ལམ། ཁྱད་གཞི་སྒོམ་ལམ་གྱི་ངོ་བོ། སྒོམ་ལམ་གྱི་ཁྱད་པར་འབྱེད་ཆོས་ཟེར་གྱི་དེ་རེད་ལས། ཟབ་མོ་སྟོང་པ་ཉིད་དངོས་སུ་མཐོང་ཚུལ་གྱི་དེ་བསྒོམས་པའི་སྒོ་ནས་ཐེག་དམན་གྱི་སྒོམ་ལམ་ལས་ཁྱད་པར་འབྱེད་ཆོས་སུ་གྱུར་པ་ཞེས་པ་ལྟ་བུ་ད་དེ་འདྲའི་ཟེར་བ་རེད། ཟབ་མོ་སྟོང་ཉིད་དངོས་སུ་མཐོང་ཚུལ་གྱི་དེ་བསྒོམས་པའི་སྒོ་ནས་ཐེག་དམན་གྱི་སྒོམ་ལམ་ལས་ཁྱད་པར་དུ་འབྱེད་ཆོས་སུ་གྱུར་པ་ཟེར་འོང་དུས་ད་དེ་ད་ལྟ་སྒོམ་ལམ་གྱི་བྱེད་པ་ཟེར་ཚར་རེད་དེ། སྒོམ་ལམ་གྱི་བྱེད་ལས་ད་དེ་ཁོ་རང་ཐེག་དམན་གྱི་སྒོམ་ལམ་ལས་ཁྱད་པར་དུ་འཕགས་པ་མཚོན་བྱེད་ད་ལྟ་ཟེར་གྱི་ན་འདྲ་དེ། ཁྱད་པར་འཕགས་པ་གི་འཕགས་བྱེད་ཀྱི་གྱུར་པའི་ཁྱད་ཆོས་ཀྱི་ལ་འདི་བཞག་ལས་བྱ། སྒོམ་ལམ་ད་གཉིས་པ་ནི། ཁྱད་གཞི་སྒོམ་ལམ་གྱི་ངོ་བོ་གི་མཚན་ཉིད་ཀྱི་དབང་དུ་བྱས་ན་ནི། ཐེག་ཆེན་གྱི་ད་ལྟ་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ། ད་ལྟ་ཐེག་ཆེན་གྱི་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་མཉམ་གཞག་གི་གནས་སྐབས་སུ་མཐོང་གསུམ་གྱི་དོན་ལ་སེམས་སྦྱར་རྟོགས་གསུམ་ཤེས་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་མཁྱེན་པ་ཞེས་པ་ལྟ་བུ་དེ་འདྲའི་འདྲ་ཚིག་ཟེར། ཐེག་ཆེན་གྱི་སྦྱོར་ལམ་གྱི་གནས་སྐབས་སུ་ད་ལྟ་དང་མཐོང་ལམ་དང་སྒོམ་ལམ་གསུམ་གྱི་གནས་སྐབས་སུ་མཐོང་གསུམ་གྱི་དོན་ལ་ཟེར་ཙང་འདི་ལ། སྦྱོར་མཐོང་སྒོམ་གསུམ་གནས་སྐབས་སུ་མཐོང་གསུམ་གྱི་དོན་ལ་ཟེར་བ་དེ་རེད་ཟེར་ལས། འདིར་སེམས་སྦྱར་རྟོགས་གསུམ་ཤེས་པའི་གི་བྱང་སེམས་འཕགས་པའི་མཁྱེན་པ་ཟེར་བ་དེ། སེམས་པ་དང་སྦྱར་བ་དང་རྟོགས་པ་ཟེར་དེ་གསུམ་ཟེར་ལས། སེམས་པ་དང་སྦྱར་བ་རྟོགས་པ་ཟེར་བ་དེ། ཚིག་ཟུར་ར་ས་གི་གནས་སྐབས་སུ་དེ་འགྲེལ་བ་གཅིག་ནང་དུ་པར་བཏང་སྟེ་ཐོས་བསམ་གྱི་སྒོ་ནས་སེམས་པ། དེ་བཞིན་དུ་དེ་ནས་ད་ལྟ་བསམ་པའི་སྒོ་ནས་དེ་ནས་ད་ལྟ་སྒྲོ་འདོགས་བཅད་པ་ལ་སོགས་པ་ལ་སྦྱར་བ། དེ་བཞིན་དུ་དེ་ནས་ད་ལྟ་སྒོམ་པའི་སྒོམ་བྱའི་སྒོ་ནས་ད་ལྟ་ཉམས་བཅད་པ་ལ་སོགས་པའི་སྒོ་ནས་ཡུལ་དེ་སྒོམ་པ་དེ་ལ་རྟོགས་པ་ཞེས་པ་ལྟ་བུ། དེ་འདྲ་འདྲ་ཅིག་བཞག་སྟེ་ཨང་གི་གོ་བ་ཉམས་པ་ལྟ་བུ་ཅིག་ད་ལྟ་འགྲེལ་བ་གཅིག་གནས་སྐབས་སུ་ནི་ཡོད་དེ། དེ་འདི་འདྲའི་འདྲ་པོ་དེ། ཐེག་ཆེན་གྱི་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་གྱི་མཉམ་གཞག་གི་གནས་སྐབས་སུ་མཐོང་གསུམ་གྱི་དོན་ལ་སེམས་སྦྱར་རྟོགས་གསུམ་ཤེས་པ་ཞེས་བྱ་བ་དེ། སྤྱི་ལྡོག་ནས་སྦྱོར་ལམ་མཐོང་ལམ་མཉམ་གཞག་ཡེ་ཤེས་གསུམ་གནས་སྐབས་སུ་མཐོང་གསུམ་གྱི་དོན་དེ་ཡང་ན་ཆོས་ཉིད་དེ་དགོས་ས་རེད་སྙམ་པ་ལྟ་བུ་ཞིག་ལས། དེ་བཞིན་དུ་ད་སྒོམ་ལམ་ལྟ་བུ་དེ་འདྲའི་དེ་ཡིན་ན་ཡང་ཆོས་ཉིད་དགོས་ས་དང་འདྲ་ཞིག་བྱས་ནས་དེ་འདྲའི་འདྲ་ཅིག་དེ་ནི་དེ་རེད་དེ་རེད་ལས། དེ་ཡང་སྤྱི་ལྡོག་ནས་ས་དང་པོ་ཡན་ཆད་ལ། ཆོས་ཉིད་ལ་ཐོས་བསམ་གྱིས་བྱས་པའི་སྒོ་ནས་ཐོས་བསམ་གྱིས་བྱས་པའི་སྒོ་ཐོས་བསམ་གྱི་བློ་ཅིག་ཅིག་ཡོད་ན་སྙམ་པ་ལྟ་བུ་ཅིག་རེད། དེ་སྐབས་སུ་ ས་དང་པོ་ཡན་ཆད་ལ་ཁོ་རང་ཆོས་ཉིད་རྟོགས་པའི་བློ་ཅིག་ཡིན་ནས་བཟུང་སྟེ་མངོན་སུམ་གྱུར་ཆོག་རེད་ཅེས་པའི་སྒོ་ནས་ཀུན་མཁྱེན་རོང་སྟོན་ཆེན་པོའི་ལུགས་བཞག་ཞིག་ན་ད་དེ་འདྲའི་རེད་ཟེར་བ་རེད། དེ་འདིར་མཚོན་བྱ་སྟོང་གསུམ་ཞེས་པ་ཟེར་གྱི་དེ་སུ་ར་ཟེར་ན་ག་རེ་ཟེར་ན་སྐབས་སུ་དེ་འདྲའི་དངོས་སུ་མཚོན་པ་ཟེར་གྱི་གོ་དོན་དེ་འདྲའི་རེད་ཟེར་ནས་ཟེར་མི་དགོས་ཅི་རེད་ཟེར་ན་ཐོས་བསམ་གྱི་སྒོ་ནས་དེ་ནས་ད་ལྟ་གཞན་འོང་དེ་ལ།